ད་དེ་རིང་5་དང་50་གཞོན་སྐྱེས་ཨ་ནི་གླེང་སྟེགས་ཀྱི་དྲ་ཚིགས་དང་མཉེན་ཆས་རའི་ཝར་གཉིས་ཀྱི་ཨ་ནི་སྒོ་འབྱེད་དང་གསར་འགོད་གསལ་བསྒྲགས་ཕེབས་པའི་ཨ་ནི་དྲིལ་བསྒྲགས་དྲུང་ཆེ་ཨ་ནི་སྐུ་ངོ་ཨརྱ་ཚེ་དབང་རྒྱལ་པོ་ལགས་དང་། ཨ་ནི་ད་ག་ནང་བཞིན་གྱི་གསར་ཁང་ཁག་གི་གསར་འགོད་པ། ད་ག་ནང་བཞིན་གྱི་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་ཡོངས་ལ་ཡང་དེ་རིང་ང་ཚོ་དེ་5་དང་50་ནི་དྲ་རྒྱའི་རུ་ཁག་གི་སྡེ་ཚན་ངོས་ནས་ཨ་ནི་བཅོས་མིན་གྱི་བཀྲ་ཤིས་བདེ་ལེགས་ཞུ་བ་དང་ལྷག་དཀར་བཟང་ཞེས་ཞུ་ཡ་ཡིན། ད་ལྟ་དེ་ངའི་མིང་ལྷ་རོང་ཡིན། ང་ད་ལྟ་5་དང་50་གཞོན་སྐྱེས་སྐུ་ཚབ་ཁོངས་ནས་ཅིག་ཆགས་ཀྱི་ཡོད། ཨ་ནི་ངའི་ལས་རོགས་ཨ་ནི་བསྟན་འཛིན་སྒྲོལ་མ་ལགས་གཉིས་ནས་ང་གཉིས་དེ་རིང་དེ་གི་གསར་འགོད་གསལ་བསྒྲགས་དེ་ཨ་ནི་སྟངས་འཛིན་ཞུ་ཡ་ཡིན། དེ་ལོ་ཨ་ནི་ཕྱི་ཟླ་8་པའི་ནང་ལ་ཡ་ཨ་ནི་ང་ཚོ་འཛམ་གླིང་ད་ས་ཕྱོགས་གང་ས་ནས་ཅིག་གི་བོད་རིགས་གཞོན་སྐྱེས་ཨ་ནི་ཤེས་ཡོན་ལྡན་པ་དང་ད་ག་ནང་བཞིན་གྱི་ཅིག་ལྷག་བསམ་ཅན་ཨ་ནི་100་ལྷག་ཅིག་ཨ་ནི་ང་ཚོ་5་དང་50་གཞོན་སྐྱེས་ཚོགས་འདུ་གཉིས་པ་ལ་འདུག་ཞིག་བཅར་བ་རེད། ཨ་ནི་དེའི་སྐབས་ལ་ཡ་སྐབས་དེ་ཨ་ནི་ཚོགས་འདུའི་སྐབས་ལ་ང་ཚོ་ད་ཅིག་གི་ལས་གཞི་དེ་གི་5་དང་50་ལས་གཞི་དེ་གི་ཨ་ནི་ཅིག་དམིགས་ཡུལ་དང་འཆར་སྣང་ཅིག་གྲུབ་ཡ་དེ་ཨ་ནི་ང་ཚོ་ཅིག་བོད་མི་སྒྲིག་འཛུགས་གཅིག་པ་ལ་ཅིག་བརྟེན་མ་དགོས་པ་བྱས། ཨ་ནི་ཅིག་གི་གཞོན་སྐྱེས་སོ་སོའི་ངོས་ནས་རང་རང་སོ་སོའི་ངོས་ནས་བོད་སྤྱི་པའི་རྩ་དོན་ལ་ཅིག་འགན་འཁུར་བཞེས་ཏེ་གལ་ཆེན་པོ་ཡིན་པའི་ཐོག་ལ་བསམ་ཚུལ་ཤུགས་ཆེན་པོ་བྱུང་བ་རེད། ཨ་ནི་དེ་སོང་ཙང་ཨ་ནི་སྐབས་དེ་ང་ཚོ་ད་གྲོས་འཆར་གྲོས་ཆོད་ཡོད་པ་ནང་བཞིན་གྱི་གྲོས་འཆར་བྱུང་བ་གཞིར་བཟུང་གིས་5་དང་50་གི་དྲ་རྒྱ་དེ་དང་ཨ་ནི་ཅིག་དྲ་ཚིགས་ཕན་ཚུན་གཞོན་སྐྱེས་ཨ་ནི་བར་ལ་ཡ་འབྲེལ་ལམ་མུ་མཐུད་ནས་ཡོང་ཡ་དང་བགྲོ་གླེང་ཆེད་དུ་ཨ་ནི་དྲ་རྒྱ་གི་གླེང་སྟེགས་དེ་དང་ཨ་ནི་ད་ག་བཞིན་ཨ་ནི་ཅིག་གི་དྲ་ཚིགས་འདི་འདུག་ཞིག་ང་ཚོ་ད་བཟོ་སྒྲིག་ཞུས་པ་རེད། ང་ཚོ་དེ་ལ་ཡ་དྲ་རྒྱའི་གི་རུ་ཁག་ནང་ལ་ཡ་ང་ཚོ་ད་5་དང་50་གཞོན་སྐྱེས་ཨ་ནི་ཚོགས་འདུ་གཉིས་པའི་ནང་ལ་ཡ་ཚོགས་བཅར་བ་ད་སློབ་ཕྲུག་ཚོགས་བཅར་བ་14་ལྷག་ཙམ་ཟླ་བ་མང་པོ་ཞིག་རིང་ག་ལ་ཡ་ང་ཚོ་དོ་ཞིག་དཀའ་ལས་བརྒྱབ་བྱས། ཨ་ནི་ད་རིང་དེ་དངོས་སུ་ཨ་ནི་ད་རིང་ཕྱི་ལོ་2019་ཨ་ནི་ཟླ་བ་12་པའི་ཚེས་11་ལ་ཨ་ནི་ད་རིང་དེ་དྲ་ཚིགས་དེ་ཡོངས་ཁྱབ་ཨ་ནི་དབུ་འབྱེད་ཀྱི་ཡོངས་ཁྱབ་གསལ་བསྒྲགས་དང་ཨ་ནི་དབུ་འབྱེད་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་དེ་ལ་ཡ་ཨ་ནི་དྲིལ་བསྒྲགས་དྲུང་ཆེ་སྐུ་ངོ་ཨརྱ་ཨ་ནི་ཚེ་དབང་རྒྱལ་པོ་མཆོག་ནས་ཨ་ནི་དེ་རིང་གི་ང་ཚོའི་གི་དྲ་རྒྱ་དེ་དབུ་འབྱེད་གནང་རོགས་གནང་ཞེས་ཨ་ནི་འབོད་སྐུལ་ཞུ་ཡ་ཡིན། དབུ་འཛུགས་ཞུས་པ་ཡིན། སི་ཀྲིན་མཐོང་གི་མེད། སི་ཀྲིན་མཐོང་འདུག་སི་ཀྲིན་མཐོང་འདུག་ལགས་སོ། ཨ་ནི་ད་ད་ལྟ་འདི་སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནང་བཞིན་གྱི་ད་ལྟ་མཉེན་ཆས་རའི་ཝར་ཟེར་ཡ་ཅིག་ཡོད་རེད། ཨ་ནི་རའི་ཝར་ཟེར་ཡ་འདི་ཚོགས་བཅར་བ་ཕན་ཚུན་བར་ལ་བོད་དོན་དང་འབྲེལ་བའི་གི་ད་བརྗོད་གཞི་མང་པོ་ཞིག་ཡོད་རེད། ཨ་ནི་ཅིག་ཁོར་ཡུག་གི་ཤེས་ཡོན་ད་འཕྲོད་བསྟེན་གང་ཅིའི་ཐོག་ནས་ད་འདི་འདྲའི་གི་བརྗོད་གཞི་མང་པོ་ཅིག་ཐོག་ལ་ཡ་བསམ་ཚུལ་བགྲོ་གླེང་བྱེད་སའི་གི་ཨ་ནི་དྲ་རྒྱའི་གི་དུས་གླེང་སྟེགས་ཆགས་ཡོད་རེད། རའི་ཝར་ཟེར་ཡ་ཅིག་ཡོད་རེད། འདི་ང་ཚོ་ད་ཅིག་གི་སོ་སོའི་གི་ལག་ཐོགས་ཁ་པར་ནང་ལ་ཕབ་ལེན་ཞུ་ཡ་ཡོད་རེད་ཟེར་ཞུ་ཡ་ཡིན། 5་དང་50་འབྲེལ་བའི་གི་ད་བསམ་ཚུལ་འདི་འདྲའི་ཅིག་མང་པོ་ཅིག་ཨ་ནི་ང་ཚོ་མུ་མཐུད་ནས་ཅིག་གི་ཕན་ཚུན་བགྲོ་གླེང་དང་ཨ་ནི་ཅིག་གི་ལས་གཞི་འདི་གའི་དེ་ཨ་ནི་དམིགས་ཡུལ་དེ་འགྲུབ་ཡ་ཆེད་དུ་ང་ཚོ་དེ་རའི་ཝར་ཟེར་ཡ་དེ་ཡང་གཞན་དག་ཅིག་མཉེན་ཆས་ཅིག་དེ་ང་ཚོ་ཅིག་མཉམ་ད་དུས་དེ་ལ་ཡ་དབུ་འབྱེད་མཉམ་དུ་ཞུས་པ་ཞིག་ཡིན། ཨ་ནི་དེ་འདྲ་སོང་ཙང་ད་དྲ་རྒྱ་འདི་གའི་དེ་ཨ་ནི་5་དང་50་གཞོན་སྐྱེས་གླེང་སྟེགས་དང་དྲ་རྒྱ་དང་ཨ་ནི་དྲ་ཐོག་གི་གླེང་སྟེགས་དེ་ཨ་ནི་ང་ཚོ་གཞོན་སྐྱེས་ཚོགས་འདུ་གཉིས་པ་བཅར་མཁན་གྱི་ང་ཚོ་རྩ་ཚོགས་བཅར་བ་ཁག་ཅིག་གིས་ཕྲུ་གུ་14་ཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་འདུ་ཞིག་གྲུབ་པ་ཡིན་ཟེར་ཞུ་ཡ་ཡིན། གསར་བཟོ་ཞུས་པ་ཅིག་རེད། ད་ག་ནང་བཞིན་གྱི་དྲ་རྒྱ་གི་འགྲོ་གྲོན་ཆ་ཚང་ཅིག་ང་རང་ཚོའི་ངོས་ནས་ཨ་ནི་ཅིག་མཁོ་སྒྲུབ་ཞུས་བྱས། འདི་དམིགས་ཡུལ་གཙོ་བོ་རེད་དེ་གཞན་བརྟེན་མ་ཡིན་པ་ཨ་ནི་རང་ཁ་རང་གསོའི་ངོ་བོ་ཅིག་མཚོན་ཐབས་ཅིག་བྱས། ད་ག་ནང་བཞིན་གྱི་དྲ་རྒྱ་འདི་གི་སྟངས་འཛིན་ཆ་ཚང་ཅིག་གི་འགན་དབང་ཆ་ཚང་ཅིག་ཨ་ནི་5་དང་50་ཁོ་རང་གི་གཞོན་སྐྱེས་ཚོགས་བཅར་བའི་གི་ཨ་ནི་དྲ་རྒྱ་རུ་ཁག་ཁོ་རང་མ་གཏོགས་གཞན་སུ་གང་ལ་མེད་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ཅིག་ག་རེ་ཟེར་དགོས་རེད། དྲ་རྒྱ་འདི་དང་མཉེན་ཆས་འདི་གི་དེ་ང་ཚོས་གསར་བཟོ་བྱེད་ཡ་གི་དམིགས་ཡུལ་གཙོ་བོ་རེ་ཞིག་ང་ཚོ་ད་གསུམ་ནས་ཆགས་ཀྱི་ཡོད། དང་པོ་དེ་ད་ཅིག་ང་ཚོ་བོད་མི་གཞོན་སྐྱེས་སྤྱི་དང་བྱེ་བྲག་ཨ་ནི་5་དང་50་ཚོགས་བཅར་བ་ནང་ཁུལ་ལ་ཡ་ཕན་ཚུན་ད་ཅིག་ཚོགས་འདུ་ཚར་བྱས་འཇགས་ཡོད་པ་ནང་བཞིན་མིན་པ་བྱས་ཕན་ཚུན་མུ་མཐུད་ནས་ཅིག་འབྲེལ་བ་ཡོང་ཐབས་དང་བསམ་ཚུལ་བརྗེ་ལེན་བྱེད་ས་གི་སྡིངས་ཆ་ཞིག་བསྐྲུན་ཡ་ཆེད་དུ་ཅིག་ང་ཚོ་དམིགས་ཡུལ་གཙོ་བོ་གཅིག་འདི་ཆགས་ཀྱི་ཡོད། ཨ་ནི་དམིགས་ཡུལ་གཉིས་པ་འདི་ད་5་དང་50་གཞོན་སྐྱེས་ཚོགས་འདུ་དང་འབྲེལ་བའི་ང་ཚོའི་གི་དེ་ཡིག་ཆ་བྱས་ལས་འཆར། ད་ག་ནང་བཞིན་གྱི་ཚོགས་བཅར་བ་དང་ཨ་ནི་གཞོན་སྐྱེས་ཀྱི་མགྲིན་ཚབ་པ་དེ་གའི་དེ་ངོ་སྤྲོད། ད་ག་ནང་བཞིན་གྱི་གཞུང་འབྲེལ་གྱི་བརྙན་པར། ད་ག་ནང་བཞིན་ཚོགས་བཅར་བ་ཁག་གིས་སྤེལ་བའི་ཨ་ནི་ལས་གཞི་དེ་སོགས་པའི་དེ་འདྲའི་ང་དེ་ཚོ་ཆ་ཚང་ཅིག་སྟབས་བདེ་བོའི་ངང་ནས་ཨ་ནི་མི་མང་དང་ཨ་ནི་འབྲེལ་ཡོད་མི་སྣ་ཚོས་ཀྱིས་ཅིག་ལས་སླ་བོའི་ངང་ནས་གཟིགས་ཐུབ་པའི་ཆེད་དུ་ང་ཚོས་དྲ་ཚིགས་འདི་དང་མཉེན་ཆས་འདུ་ཞིག་བཟོས་པ་ཡིན་ཟེར་ཞུ་ཡ་ཡིན། དེ་ནི་དམིགས་ཡུལ་ད་མཐའ་མ་དེ་གཙོ་བོ་ཆེ་ཤོས་རུ་དེ་འབྱུང་འགྱུར་5་དང་50འི་ཚོགས་འདུའི་ནང་ལ་ཡ་ཨ་ནི་ཅིག་ན་གཞོན་གང་མང་མང་ཞིག་དེ་འདྲའི་ཅིག་ཆ་ཤས་ལེན་ཐུབ་པའི་ང་ཚོས་ད་སེམས་འགུལ་ ཐུབ་ཐབས་དང་། ད་ག་ནང་བཞིན་གྱི་ཅིག་150་སྔ་ཕྱི་བར་གསུམ་ནང་ལོགས་ལ་ད་ཅིག་ད་ལྟ་ཚོགས་བཅར་བ་མང་པོ་ཡོད་པ་འདི་འཛམ་གླིང་ས་ཕྱོགས་ག་བ་སར་བཞུགས་ཡོད་པ་ཡིན་ནའི་ཅིག་ཨ་ནི་ང་ཚོའི་བོད་པའི་རྩ་དོན་དང་ཅིག་གི་བོད་པའི་གི་རང་དབང་གི་འཐབ་རྩོད་ནང་ལ་ཅིག་ནུས་པ་མཉམ་སྤུངས་དང་སྟོབས་ཤུགས་མཉམ་སྒྲིལ་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་ལས་འཆར་དེ་འདྲ་ཅིག་ང་ཚོས་ཅིག་གང་མང་མང་ཅིག་དེ་འདྲ་དང་འབྲེལ་བའི་ཕན་ཚུན་འབྲེལ་བ་ཡོང་བའི་ཐོག་ནས་དེ་འདྲ་ཅིག་ས་ཕྱོགས་ག་བ་བཞུགས་ཡིན་པ་ཡིན་ནའི་ཨ་ནི་ཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ལས་འཆར་གང་མང་མང་ཅིག་དེ་འདྲ་ཅིག་གྲུབ་པའི་ཆེད་དུ་ང་ཚོས་ད་དྲ་ཚིགས་དེ་ཅིག་བཟོས་པ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དེ་སོང་ཙང་ད་དམིགས་ཡུལ་དེ་གསུམ་པོ་ཐོག་ནས་ཨ་ནི་དྲ་རྒྱ་དེ་བཟོས་པ་གཞིར་བཟུང་གིས་ཨ་ནི་ད་རེས་དེ་ང་ཚོ་སྐུ་ངོ་སྐུ་མགྲོན་ཨ་ནི་སྐུ་ངོ་ཨརྱ་ཨ་ནི་ཚེ་དབང་རྒྱལ་པོ་མཆོག་ལ་ཡང་དེ་དང་འབྲེལ་བའི་ཐོག་ནས་གསུང་བཤད་མདོར་བསྡུས་ཤིག་གནང་རོགས་གནང་ཞེས་ཞུ་ཡ་ཡིན། རེད། ཐོག་མ་དེ་ཕེབས་པའི་གསར་འགོད་པ་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་འདུག་ཞེས་ཞུ་གི་ཡིན། ད་ལྟ་དེ་ལྷ་རོང་ལགས་ཀྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་གྱི་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དང་འཆར་སྣང་འདི་དང་། འདིའི་ནང་ལོགས་ལ་སྲིད་བྱུས་ནང་ལོགས་ལ་150་ལབ་དུས་ཙམ་པ་འདི་གལ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། 150་འདི་ནང་ལོགས་ལ་ལས་འགུལ་འདི་ང་རང་ཚོའི་དམིགས་ཡུལ་དང་དུས་ཚང་མ་བེད་དེ་སྒྲུབ་སྟངས་དེ་ག་འདྲ་འདུག་དེ་ཅིག་ང་ཚོ་གལ་ཆེན་པོ་ཞིག་བརྩིས་བསྡད་དུས་ཙམ་པ། ཡང་མཚམས་མཚམས་ང་ཚོའི་མང་ཚོགས་ནང་ལོགས་ལ་150་དེ་གོ་རྟོགས་ཡག་པོ་ཞིག་མེད་པ་དང་། ཚང་མས་ཀྱི་ཡང་འགའ་ཤས་ཀྱིས་ལྔ་དེ་ཅིག་གི་བཀའ་ཤག་གི་ཊརམ་སི་ལ་དུས་ཡུན་འདི་ལ་བརྩི་གི་ཡོད་པ་དེ་འདྲ་དང་། 50་ཟེར་ན་ག་འདྲ་རེད་ཟེར་དེ་འདྲ་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེའི་སྐོར་ལ་ངས་འབིགས་ཙམ་ཞུས་པ་འདྲ་བྱས་ན། ལྔ་ཟེར་དུས་ཙམ་པ་ང་རང་ཚོའི་བོད་པའི་གི་ཡང་ད་ང་རང་ཚོ་གི་དེ་འཐབ་རྩོད་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན། གཞིས་བྱེས་མཉམ་འཛོམས་དང་བོད་ལ་རང་དབང་སླར་གསོ་བྱས་དེ་ང་རང་ཚོའི་དམིགས་ཡུལ་ཅིག་ཆགས་འགྲོ་གི་ཡོད་རེད། ལྔ། ལོ་5འི་ནང་ལོགས་ལ་ང་རང་ཚོ་ཚང་མས་ཀྱི་བོད་མི་ཡོད་དོ་ཅོག་གིས་དེ་ཧུར་ཐག་པར་ཐག་འབད་བརྩོན་བྱས་བྱས་ང་ཚོའི་དམིགས་ཡུལ་དེ་འགྲུབ་ཐུབ་པ་ཅིག་བོད་ལ་རང་དབང་སླར་གསོ་བྱེད་ཐུབ་པ་ཅིག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་པ་ཅིག་དེ་ལ་ང་ཚོས་འབད་བརྩོན་བྱེད་དགོས་ཀྱི་འདུག་ཡིན་ནའི་ཅི་སྟེ་ང་ཚོའི་འཐབ་རྩོད་ཀྱི་འདི་ནང་ལོགས་ལ་ཕྱིའི་གི་དབང་དང་ཆ་རྐྱེན་དང་དེ་འདྲ་མ་འགྲུབ་བྱས་ལོ་30 40 50་ལྷག་གི་ཡོད་པར་བྱས་ནས་ང་ཚོའི་གི་འཐབ་རྩོད་འདི་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཐུབ་པའི་གི་ང་ཚོའི་གི་སྒྲོམ་གཞི་བརྟན་པོ་ཅིག་བཟོ་དགོས་ཀྱི་འདུག་ཞེས། འོ་འདི་ལྔ་དང་50་སུ་ཆགས་འགྲོ་གི་རེད། དེ་ཙང་ལྔ་དང་50་ཟེར་ན་དུས་ཚོད་ཅིག་ཏག་ཏག་གཏན་འབེབས་བྱེད་རྒྱུ་ཅིག་ཁོ་རོ་ལིང་ཨིན་ཇིའི་སྐད་མ་སོང་ན་རོ་ལིང་ཁོ་འགྲོ་བསྡད་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ལྔ་དང་50འི་ནང་ལོགས་ལ་སྤྱིར་བཏང་སྒྲིག་འཛུགས་ཐོག་ནས་ཅིག་ལས་གཞི་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད་དེ། ཡིན་ན་གལ་ཆེ་ཅིག་ག་རེ་ཡོད་རེད་ཟེར་ན་གཞོན་སྐྱེས་ལྔ་དང་50་ཟེར་དུ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དེའི་འཆར་སྣང་དེ་ནང་ལོགས་ལ་གཞོན་སྐྱེས་ཀྱིས་ཅིག་གནང་ཐུབ་པའི་དང་ཁོ་ཚོའི་གི་འགན་དེ་ཤུགས་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། ཁོ་ཚོ་གལ་ཆེན་པོ་ཞིག་ཆགས་འགྲོ་གི་ཡོད་རེད། གང་ཡིན་ཟེར་ན། ལོ་ལྔའི་འདིའི་ནང་ལོགས་ལ་རྦད་དེ་ང་ཚོའི་གི་འཆར་གཞི་འདི་མ་འགྲུབ་པ་རེད་ན། འདི་འཐབ་རྩོད་ཀྱི་མེ་ལྕེ་འདི་ཨལ་བམ་འདི་སུས་འཁྱེར་འགྲོ་གི་རེད་ཟེར་ན་གཞོན་སྐྱེས་ཚོས། གཞོན་སྐྱེས་ནས་གཞོན་སྐྱེས། གཞོན་སྐྱེས་ནས་གཞོན་སྐྱེས་ལ་མར་འཁྱེར་བྱས་ལོ་50 60་ག་ཚོད་འགོར་གི་ཡོད་པ་རེད་ན། ང་ཚོའི་གི་ང་རང་ཚོའི་དམིགས་ཡུལ་དང་རང་དབང་སླར་གསོ་དེ་མ་བྱུང་བར་དུ་ལ། ང་ཚོ་འཐབ་རྩོད་དེ་མུ་མཐུད་བསྡད་དགོས་ཀྱི་འདུག་དེ་ལ་གཞོན་སྐྱེས་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ། གཞོན་སྐྱེས་ཚོ་གི་ལྔ་དང་50་ཟེར་ད་ལྟ་བར་དུ་ཡིན་པར་བྱས་ན་ཚར་གསུམ་ཙམ་ཞིག་འདུག་གནང་བསྡད་ཡོད་རེད། ད་རེས་དེ་ལ་ཅིག་གཞོན་སྐྱེས་ཚང་མས་ཀྱི་དེའི་གོ་རྟོགས་དེ་ཡག་པོ་ཅིག་མགོ་ཚོས་བྱས། གཞོན་སྐྱེས་ཚང་མས་ཀྱི་ད་ཨ་འདི་དེ་འདྲས་དེ་ལ་དྲ་རྒྱ་ཅིག་ཏུ་ཁོ་རང་ཚོས་ཀྱི་མ་སྐུལ་དང་བླངས་ཐོག་ནས་རང་འདུག་ཅིག་བརྩམས་ཡོད་རེད། དེ་ཡག་པོ་ཞེ་དྲག་རེད། དེའི་ཐོག་ནས་རྒྱ་གར་རེད། འབྲུག་རེད། བལ་ཡུལ་རེད། བོད་ནང་རེད། ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡོད་པ་ཚང་མ། གཞོན་སྐྱེས་དེ་ཚོ་ཚང་མ་རང་བཞིན་གྱིས་སོ་སོ་སོའི་གི་མི་ཚེ་ནང་ལོགས་གཅིག་པོ་མ་ཡིན་པའི་བོད་པའི་ང་རང་ཚོའི་སྒྲིག་འཛུགས་དང་ང་རང་ཚོའི་གི་འཐབ་རྩོད་འདི་ནང་ལོགས་ལ་འཐུས་ཀ་རྒྱག་ཡ་འདི་དྲ་རྒྱ་འདི་ཆགས་ཀྱི་འདུག་བསམ་གྱི་འདུག་ངས། དེ་འདྲས་ཀྱི་དྲ་རྒྱ་འདི་སྤེལ་བ་འདི་ཨ་འདི་ངས་ཁོ་རང་ཚོ་དེ་ལྷ་རོང་ལགས་རེད། བསྟན་འཛིན་སྒྲོལ་མ་ལགས་རེད། ཁོ་རང་དེ་ཚོ་ཕེབས་ཤག་ཨ་ནི་འདི་ནང་ཕྱག་རོགས་གནང་མཁན་ཚང་མ་ལ་ངས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་གནང་ཞེས་ཞུ་གི་ཡིན། དེ་ཙམ་པ་ཨ་ནི་ཚང་མའི་གི་ཐོག་ནས་ཡིན་པ་རེད་ནའི་འདི་གལ་ཆེན་པོ་བརྩིས་བྱས། ཡིན་ནའི་ཡང་མཚམས་མཚམས་འགའ་ཤས་ཀྱིས་གོ་ནོར་ཐེབས་སྲིད་རེད། གཞོན་སྐྱེས་ཀྱི་ལྔ་དང་50་དྲ་རྒྱའི་ཐོག་ནས་བོད་གཞུང་སྒྲིག་འཛུགས་ཀྱི་ཅིག་གི་གནང་ཕྱོགས་དང་། དེའི་སྒང་ལ་བསམ་འཆར་བཏོན་རྒྱུ་དེ་ཚོ་ཅིག་གི་སྟངས་འཛིན་བྱེད་ཡ་བཟོ་འདྲ་ཅིག་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་ན་འདི་ཆགས་ཀྱི་ཡོད་མ་རེད། འདིའི་ནང་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། སྒྲིག་འཛུགས་ཐོག་ནས་ལྔ་དང་50་འཆར་སྣང་ནང་ལ་ཅིག་འགྲོ་བསྡད་ཀྱི་རེད་དེ། ཡིན་ནའི་གཞོན་སྐྱེས་སོ་སོ་སོའི་རང་ནས་རང་མོས་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད། བོད་ཀྱི་རྩ་དོན་ཐོག་ལ། བོད་ཀྱི་འཐབ་རྩོད་དེ་ལ་ང་ཚོ་རང་དབང་སླར་གསོའི་ཆེད་དུ་ག་རེ་བྱེད་ཐུབ་ཀྱི་རེད། འདི་བྱེད་ཡས་ཀྱི་ཅིག་ཚང་མས་ཀྱི་སོ་སོའི་བསམ་ཚུལ་རེད། ཨ་ནི་ཅིག་གི་འཆར་སྣང་རེད། ག་རེ་ཡིན་པར་ཀྱང་འདི་སྟོན་ཐུབ་པའི་སྡིངས་ཆ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལྔ་དང་50་ཆགས་བསྡད་ཡོད་རེད། འདི་ད་འདྲའི་དེ་ཁོ་རང་ཚོས་དྲ་རྒྱ་ཅིག་སྤེལ་ཡོད་དུས་ཙམ་པ་གཞོན་སྐྱེས་ཚང་མས་ཀྱི་འདི་ལ་ཐུགས་སྣང་གནང་རོགས་གནང་། དེ་དང་མཉམ་པོ་ལ་ཁོ་རང་ཚོས་ལས་འགུལ་སྤེལ་བསྡད་པ་འདི་ལ་ང་ཚོའི་ཐོག་ནས་ཡིན་པར་ཀྱང་རྗེས་སུ་ཡི་རང་ཞུ་གི་ཡིན། རྗེས་མ་ལོ་ལ་ཡང་གཞོན་སྐྱེས་ལྔ་དང་50་ཅིག་ང་ཚོ་བསྐྱར་དུ་ཡོང་གི་རེད། དེའི་སྐབས་ལ་ཡིན་པར་ཀྱང་གཞོན་སྐྱེས་མང་པོ་གིས་ཚང་མས་ཀྱི་ སོ་སོས་ཀྱི་མ་སྐུལ་དང་བླངས་ཐོག་ནས་བོད་ཀྱི་རྩ་དོན་ཐོག་ལ་ག་རེ་བྱེད་ཐུབ་མ་ཐུབ་འདི་དེ་འདྲས་ཀྱི་ཐག་གཅོད་བྱེད་ཡས་ཀྱི་གོ་སྐབས་ཡག་པོ་ཞེ་དྲག་ཅིག་རེད་བསམ་གྱི་འདུག་དེ་ངས་ཚང་མར་རྗེས་སུ་ཡི་རང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཁོང་བཀའ་དྲིན་ཆེ། ཨ་ནི་དེའི་རྗེས་ལ་ང་ཚོ་གི་བསྟན་འཛིན་སྒྲོལ་མ་ལགས་ནས་ད་ལྟ་ང་ཚོ་དྲ་རྒྱའི་ནང་ལོགས་ལ་འགྲོ་སྟངས་ག་འདྲ་ཞིག་རེད། ཨ་ནི་དྲ་རྒྱའི་ནང་ལོགས་ལ་གཙོ་བོ་ཆེ་ཤོས་དེ་ཨ་ནི་ནང་དོན་ག་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་སྐོར་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་གི་རེད། བསྟན་འཛིན་སྒྲོལ་མ་ལགས། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྒྲོལ་མ་ཡིན། སོ་དེ་རིང་ང་འདིར་སླེབས་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་དྲ་རྒྱ་སྐོར་འགྲེལ་བཤད་རྒྱག་དང་དྲ་ཚིགས་སྐོར་འགྲེལ་བཤད་རྒྱག་དང་། And there are three people who collaborated on making the website, namely Tsering Dargye, Samdup, and myself. We made the website in both Tibetan and English version. And the most important aspect of the website is our action page. Our action page will highlight the works done by participants of 550 Youth Leadership. We have divided the action into different regions, and we have shown what actions are being implemented at the moment, what has already been implemented in these regions. I have a short video clip on it. So ད་ང་ཚོ་བོད་ཡིག་དང་ཨིན་ཇི་གཉིས་ཀའི་ནང་བཟོས་ཡོད་ད། And these actions, I would like to show the importance that these actions are implemented by the initiatives of the individuals themselves voluntarily, and not, we don't take ownership on these actions. The importance of this action page is that students, like, these, there will be more 550 youth forums going on moving forward. So participants will be able to see what has already been implemented by past participants and what needs to be implemented. And these implementations are based on the recommendations, those that were generated during our action plan meeting on the third day of the conference. Okay, and another aspect that I'm here to explain is River. River is a digital tool collaboration, it's a digital collaboration tool. The reason why we chose River is that it is a very unique application in which you can do different set of tools, activities at the same time. So it'll help you manage tasks, help you assign tasks. It's really good communication skill, a tool. You can have voice calling, video calling, and you can also have screen sharing. And then you can also, there's like this, in the screen you'll see that there's different threads. So we have different threads of recommendations, and you can click on one of these threads, and you can follow on to the discussions really well. So that River is very user-friendly and very efficient in discussions. River is only for participants, so participants will be able to discuss on projects and issues that they think are important. Yeah, that's it. ལགས་སོ། བསྟན་འཛིན་སྒྲོལ་མ་ལགས་བཀའ་དྲིན་ཆེ། ད་ལྟ་དེ་ཨིན་ཇི་དང་བོད་ཡིག་གཉིས་ཀ་ཐོག་ནས་འདུག་ཞིག་གོ་བདེ་བོའི་ངང་ནས་ཞུས་ཏེ་ཨ་ནི་ཕལ་ཆེར་མང་ཚོགས་ཀྱིས་འདུག་ཞིག་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ད་དེ་སོང་ཙང་ཨ་ནི་གསར་འགོད་ལྷན་ཚོགས་འདིའི་གོ་སྐབས་འདི་བརྒྱུད་བྱས་གཙོ་བོ་ཞུ་དོན་གཙོ་བོ་འགྲོ་དེ་ད་ལྟའི་ང་ཚོ་དྲ་རྒྱ་དང་མཉེན་ཆས་འདི་གི་དེ་ང་ཚོ་ད་རྨང་གཞི་བཏིང་པ་འདྲ་ཞིག་རེད། ཨ་ནི་འདི་ནང་ལོགས་ལ་ད་དྲ་རྒྱ་འདི་མུ་མཐུད་ནས་ང་ཚོ་ལོ་རེ་ནས་ལོ་རེ་བཞིན་ད་འདི་ནང་གནས་ཚུལ་མང་དུ་བཏང་ཡ་བྱས། ཁོ་རང་གིས་ད་ཅིག་ལོ་རེ་ནས་ང་ཚོ་རིམ་པ་སྤྲད་བྱས་ཨ་ནི་ཡང་ཅིག་འདི་ནང་ལོགས་ལ་གསར་པ་ག་རེ་བཟོ་དགོས་འདུག་ཡང་ཡར་རྒྱས་ག་རེ་གཏང་དགོས་འདུག་ཞེས་ང་ཚོ་མུ་མཐུད་ཞུ་ཡ་གི་འཆར་གཞི་གཙོ་བོ་འདྲ་ཞིག་ཡོད་རེད། དེ་སོང་ཙང་ད་གཙོ་བོ་རུ་དེ་གསར་འགོད་ལྷན་ཚོགས་དེའི་བརྒྱུད་བྱས་ང་ཚོ་ད་ང་རང་ཚོ་ལ་ཕྱག་རོགས་གནང་མཁན་ཚོགས་སྒེར་ཡོངས་དང་ཚོགས་པ་ཡིན་ན་རེད་སྒེར་ཡིན་ན་རེད་ད་ག་ནང་བཞིན་གྱི་དེ་ལ་ཡ་ང་ཚོ་སློབ་ཕྲུག་མང་པོས་དང་བླངས་བྱེད་མཁན་ད་ཟླ་བ་མང་པོའི་རིང་ལ་ཡ་དཀའ་ལས་བསྐྱོན་ཡོད་རེད། ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་ལྷག་པར་དུ་ཨ་ནི་གཅིག་གི་བོད་མི་སྒྲིག་འཛུགས་ངོས་ནས་དེ་འདྲའི་གི་5་50་གཞོན་སྐྱེས་ཀྱི་ཚོགས་འདུ་ཞིག་བསྐོང་བ་ལ་ཡ་ང་ཚོ་ད་རྗེས་སུ་ཡིན་ན་ད་བསྔགས་བརྗོད་ཞུ་བ་དང་སྦྲགས་ཨ་ནི་མཐུན་འགྱུར་རོགས་རམ་གནང་བ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་རིང་དེ་བརྒྱུད་བྱས་དྲ་རྒྱ་དང་དྲ་ཚིགས་དེའི་དེ་དང་ང་ཚོའི་མཉེན་ཆས་གླེང་སྟེགས་དེ་ནི་གཙོ་ཆེ་ཤོས་དེ་ཨ་ནི་ང་རང་ཚོ་བོད་ཕྱི་ནང་གཉིས་སུ་བཞུགས་པའི་གཞོན་སྐྱེས་ཡོངས་ལ་ཡ་ཅིག་ནུས་པ་ གོང་འཕེལ་གཏོང་ཡ་གི་འདི་འདྲ་ཅིག་ང་ཚོ་གཏོང་ཐབས་ཀྱི་ད་སྡིངས་ཆ་ཞིག་བསྐྲུན་པ་རེད། འདིའི་ཐོག་ནས་ཨ་ནི་ང་རང་ཚོའི་བརྗོད་གཞི་མི་འདྲ་བ་ད་ཅིག་གི་བོད་པའི་ཆབ་སྲིད་ཡིན་ན་འདྲ། སྤྱི་ཚོགས། དཔལ་འབྱོར། རིག་གཞུང་ཞེས་པའི་ད་ནུས་པ་མང་པོ་ཞིག་ཡོད་པ་འདི་སྒང་ལ་ཡང་ནུས་པ་མཉམ་སྤུངས་ཀྱི་དམིགས་ཡུལ་ཞིག་ཐོག་ནས་ཨ་ནི་ང་ཚོས་དེ་འདྲ་ཞིག་ད་ཞབས་འདེགས་དེ་འདྲ་ཞིག་ཕུལ་ཐུབ་ཡ་གི་ང་ཚོས་ད་ལེགས་སྐྱེས་ཕུལ་ཐུབ་ཡ་གི་དེ་འདྲ་ཞིག་གི་ང་ཚོས་ད་དམིགས་ཡུལ་ཟིན་པའི་ཐོག་ནས་ད་རིང་དྲ་ཚིགས་འདི་ང་ཚོས་ད་བཟོས་པ་རེད། དེ་སོང་ཙང་རེ་སྐུལ་གཙོ་ཆེ་ཤོས་འགྲོ་འདི་ཨ་ནི་ད་ལྟ་བར་དུ་5་དང་50་ཚོགས་བཅར་བ་མང་པོ་ཞིག་ཨ་ནི་ད་ཅིག་གི་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པ་ཚང་མ་ལོ་ཡ་འདི་ད་དྲ་ཚིགས་འདི་བེད་སྤྱོད་བཏང་བའི་ཐོག་ནས་འདི་ནང་ལོགས་ལ་ང་ཚོ་མཉམ་ཞུགས་ད་ད་རིང་ནས་བྱས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་འདི་ནང་མཉམ་ཞུགས་གནང་བའི་ཐོག་ནས་ང་རང་ཚོའི་བོད་པའི་སྤྱི་པའི་རྩ་དོན་ལ་ཡ་ཨ་ནི་ཅིག་ནུས་པ་མཉམ་སྤུངས་ག་འདྲ་བྱེད་དགོས་འདུག་འདིའི་ཐོག་ལ་ཡ་མུ་མཐུད་ནས་ཤུགས་རྒྱག་རོགས་གནང་ཞེས་ཞུ་ཡ་ཡིན། ང་ཚོའི་ད་ལྟ་དྲ་ཚིགས་འདི་www.515youthforum.net འདི་ལ་ང་ཚོས་ད་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་ལྟ་རྣམ་པ་ཚོ་ཨ་ནི་དྲི་བ་དྲིས་ནས་ཡོད་པ་ཡིན་ན་ང་ཚོ་དེ་ཐད་ཀར་བཏང་གནང་ན་འགྲིག་གི་རེད། ང་ཚོ་དེ་མ་ལན་འདེབས་གང་ཐུབ་ཅིག་ཞུ་ཐུབ་པ་བྱེད་ཞུ་ཡ་ཡིན། ད་ལྟ་དེ་རྣམ་པ་ཚོ་དེ་ཨིན་ཇི་ནང་འདུག་ཨ། ལགས་འོང་། ཨ་ནི་ཅིག་མ་འོངས་པ་ཡང་བོད་ཡིག་ནང་ལ་ཅིག་བཟོ་ཡ་གི་དེ་འདྲའི་འཆར་གཞི་ཡོད་ན། ད་ད་ལྟ་དེ་དྲ་ཚིགས་འདི་ད་ལྟ་གོང་ལ་ཡང་བསྟན་འཛིན་སྒྲོལ་མ་ལགས་ཀྱིས་ཞུས་པ་གཞིར་བཟུང་གི་དྲ་ཚིགས་འདི་ད་ལྟ་དེ་བོད་ཡིག་དང་བོད་ཡིག་གཙོ་བོ་གྱུར་པའི་ཨིན་ཇི་བོད་ཡིག་ཨིན་བོད་གཉིས་ཀ་ནང་ལ་ཡོད་རེད་ཟེར་ཞུ་ཡ་ཡིན། དེ་གཙོ་ཆེ་ཤོས་དེ་ཨ་ནི་གཅིག་གི་ཨིན་ཇི་གཅིག་པོ་ཡིན་པ་ཡིན་ན་མི་མང་པོ་ཞིག་ང་ཚོ་དེ་སོང་ཙང་ང་ཚོ་གཙོ་བོ་དེ་བོད་ཡིག་བྱས། ཨ་ནི་དེའི་ཞོར་ལ་ཡང་ང་ཚོ་ཨིན་ཇི་དེ་མཉམ་དུ་བཅུག་བཞག་ཡོད་ཟེར། ཨིན་བོད་གཉིས་ཀ་ལྡན་པའི་ཨ་ནི་དྲ་ཚིགས་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། དེ་སྒང་ལ་སྤྱིར་བཏང་མི་མང་གི་འཛུལ་ཞུགས་བྱེད་སྟངས་ཀྱི་རྣམ་པ་རེད་ཟེར་གྱི་འདུག་ར། དེ་ཡང་ཅིག་རྩོམ་ཡིག་འདྲ་བོ་སྤེལ་ཡ་དེ་འདྲ་རེད་པས། ཡང་ཅིག་སྐད་ཆ་བཤད་ན་འགྲིག་གི་ཡོད་རེད་པས། ག་འདྲ་འདྲ་བོ་ཞིག་དེ་ཡག་པོ་ཞིག་གསུངས་སོང་། ད་ད་ལྟ་གཙོ་ཆེ་ཤོས་དེ་5་དང་50་གཞོན་སྐྱེས་ཀྱི་ཚོགས་འདུ་དང་ཨ་ནི་ཅིག་5་དང་50་གཞོན་སྐྱེས་ཀྱི་ལས་འཆར་ཡོད་རེད་བ། ཚོགས་འདུ་ཚོགས་བྱས་ཨ་ནི་ལས་གཞི་ག་འདྲས་སྤེལ་གྱི་འདུག་ཨ་ནི་འདི་ནང་ལོགས་ལ་གྲོས་འཆར་གྲོས་ཆོད་ག་རེ་བཞག་འདི་གའི་ཆ་ཚང་ཅིག་ང་ཚོ་གི་དྲ་ཚིགས་ནང་ལ་གཟིགས་ཡ་ཡོད་པ་འདི་དྲ་ཚིགས་ཀྱི་ད་ཅིག་ཁེ་ཕན་ཅིག་རེད། ད་ད་ལྟ་ཁྱེད་རང་གི་དྲི་བ་ཞིག་སོང་འདི་ང་ཚོ་མཉེན་ཆས་ཟེར་བ་ང་ཚོ་ཨིན་ཇིའི་ཐོག་ནས་ཞུ་ན་ཨེབ་སི་རའི་ཝར་ཟེར་ཡ་ཅིག་ཡོད་རེད། འདིའི་ནང་ལོགས་ལ་ང་ཚོ་ད་གཙོ་ཆེ་ཤོས་འདི་ནང་ལོགས་ལ་བྱེད་ཀྱི་ཡོད་རེད། འདི་ནང་ལོགས་ལ་འདི་ལས་ཀ་བྱེད་སྟངས་འདི་ག་འདྲས་ལབ་ན། འདི་ནང་ལོགས་ལ་ང་ཚོ་བརྗོད་གཞི་མ་འདྲ་མང་པོ་ཞིག་བཞག་ཡོད་རེད། འདི་བརྗོད་གཞི་འདི་ནང་ལོགས་གཙོ་ཆེ་ཤོས་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་5་དང་50་སྐབས་ལ་ཡ་ཨ་ནི་འདུ་ཞིག་བརྗོད་གཞི་གཙོ་བོ་བཞི་ཞིག་བཞག་ཡོད་རེད། དེ་བོད་པའི་གཞོན་སྐྱེས་ཚོ་ཨ་ནི་འཐབ་རྩོད་ནང་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་ཀྱི་འདུག་ཟེར་ཡ་རོ་དང་། རྒྱ་ནག་མཉམ་དུ་ང་ཚོ་བཀའ་མོལ་ག་འདྲས་ཞུ་དགོས་ཀྱི་འདུག་ཟེར་ཡ་རོ་དང་། དེ་འདྲས་ཀྱི་བརྗོད་གཞི་གཙོ་བོ་བཞི་ཡོད་རེད། བརྗོད་གཞི་འདི་མ་ཡིན་པའི་ངས་གོང་ལ་ཞུས་པ་གཞིར་བཟུང་གི་ཨ་ནི་ཆབ་སྲིད་ཀྱི་འཕྲོད་བསྟེན་ཨ་ནི་དཔལ་འབྱོར་ད་བརྗོད་གཞི་ག་རེའི་ཐོག་ནས་ནས་འགྲིག་གི་ཡོད་རེད། འདི་ང་ཚོ་ད་ལྟ་ང་ཚོ་དྲ་རྒྱའི་རུ་ཁག་གིས་སྟངས་འཛིན་བྱས་པའི་ཐོག་ནས་ཨ་ནི་མཚམས་རེ་ང་ཚོ་འདི་ནང་ལོགས་ལ་བགྲོ་གླེང་བྱེད་ཀྱི་ཡོད་རེད། ད་དེ་རིང་ང་ཚོ་འཕྲོད་བསྟེན་སྒང་ལ་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན་ད་ཟེར་དུས་ཙམ་པ་ལ་ཨ་ནི་འཕྲོད་བསྟེན་སྒང་འདིའི་སྒང་ལ་ང་ཚོ་ཚོགས་བཅར་བ་འདི་གའི་ཆ་ཚང་ཞིག་བགྲོ་གླེང་བྱས། ཨ་ནི་འདི་ནང་ལ་བསམ་ཚུལ་སྤུངས་རེས་བྱས་འདུག་ཅིག་ཚང་མ་ཅིག་རིམ་པས་ཡོད་པའི་ཐོག་ནས་གོ་རིམ་ཡོད་པའི་ཐོག་ནས། ལྷག་པར་དུ་ང་ཚོ་གཅིག་འདི་ག་རེ་ལབ་ན་ང་ཚོའི་གི་འདི་ནང་དྲ་རྒྱའི་ནང་ལོགས་ལ་སྤྱིར་བཏང་རའི་ཝར་ནང་ལོགས་ལ་ཚོགས་བཅར་བ་མ་གཏོགས་ད་ཚོགས་བཅར་བ་ཕེབས་མྱོང་གི་མ་གཏོགས་གཞན་པ་ཆ་ཚང་ཅིག་ང་ཚོ་འདི་འདྲ་ཅིག་ཡོང་བཅུག་གི་ཡོད་མ་རེད། འདི་ཁོ་རང་ང་ཚོ་གི་བདེ་འཇགས་དང་འདི་འདྲའི་གི་ཆེད་དུ་ཅིག་རེད། ཡིན་ནའི་ལས་ང་ཚོ་གཅིག་གི་ག་རེ་ཟེར་དགོས་རེད། གནད་ཡོད་མི་སྣ་མཁས་དབང་དེ་འདྲ་ཞུ་ཡས་དེ་འདྲ་ཅིག་ང་ཚོ་འཆར་གཞི་ཆ་ཚང་ཅིག་འདི་ནང་ལ་ཡོད་རེད་ཟེར་ཞུ་ཡིན། དེ་འདྲ་གི་ཐོག་ནས་བགྲོ་གླེང་དང་ཨ་ནི་ཅིག་རྩོམ་སྤེལ་ཡས་ཡོད་རེད། ད་ཁྱེད་རང་གིས་འདི་ནང་ལོགས་ལ་ང་ཚོ་གནས་ཚུལ་མང་པོ་ཞིག་བཏང་ནང་ལོགས་འདི་ནང་ལ་མཆན་འགོད་ཡས་ཡོད་རེད་ཟེར་ཞུ་ཡིན། དེ་འདྲ་ཞིག་ཐོག་ནས་ང་ཚོ་འདུག་ཞུ་ཡོད། ཅིག་ག་གེ། Sorry, རའི་ཝར་ཅིག་ག་གེ་ཅིག་མ་ན་ང་ཚོ་ཨེབ་གཞན་པ་འདྲ་ཆ་བཞག་ན་མི་100་མ་ཞིག་འཛུལ་ཡ་ཡོད་མ་རེད། མི་200་མ་འཛུལ་ཡ་ཡོད་མ་རེད་ལབ་ཞུ། འདི་ནང་ལ་མི་ག་ཚོད་འཛུལ་འཛུལ་ཟ། ཉི་མ་ལོ་གི་པར་ཊི་སི་པེན་ཊི་གང་ཟག་ནང་ཡོད། འདི་ནང་ང་ཚོ་ད་དེང་པི་རེ་སི་ཀོན་ཕ་རེན་སི་ཚར་ད་ཨིན་ཝའིཊ་བྱས་ཟ། ཨ་ནི་ད་ལོ་ག་ཨ་ནི་རྗེས་མ་མུ་མཐུད་ནས་5་དང་50་བྱུང་བའི་གང་ཟག་མི་ཚང་མ་ཅན་འཆར་གཞི་ག་ན་མི་5་དང་50་ག་ཅིག་པར་ཊི་སི་པེན་ཊི་ཆ་ཚང་ཅིག་འདི་ནང་ལོ་ང་ཚོ་ཕར་ཚུར་སྐད་བཤད་བྱུང་ད་ཨ་ནི་ཀ་ནེག་ཤན་ཡོང་ཡ་ཆེད་དུ་ཟེར་ད་གཙོ་བོ་དེ། ལགས་སོ། ཨ་ནི་དྲི་བ་གཞན་པ་མེད་པ་ཡིན་ན་ང་ཚོ་དེ་རིང་དེ་དུ་ཅིག་གསར་འགོད་གསལ་བསྒྲགས་ཨ་ནི་ཅིག་5་དང་50་གཞོན་སྐྱེས་གླེང་སྟེགས་ཀྱི་དྲ་ཚིགས་དང་མཉེན་ཆས་རའི་ཝར་གཉིས་ཀྱི་དབུ་འབྱེད་ཅིག་གི་གསར་འགོད་གསལ་བསྒྲགས་དུ་ཞིག་མཇུག་སྒྲིལ་བ་ཡིན། ག་ཚང་མ་ཕེབས་པར་བཀའ་དྲིན་ཆེ། ཐུགས་རྗེ་ཆེ།